ངས་ངོ་ཤེས་པའི་ཡེ་ཤུའི་ཆོས་པ་ཅིག་ཡོད། ཁོང་གིས་ནི་ཉི་མ་གཅིག་ངའི་རྩ་ལ་ཡོང་བྱས་ང་གཉིས་སྐད་ཆ་རེ་བཤད་བྱས། དེ་ནས་ཁོ་རང་གིས་ནི་དཀོན་མཆོག་ལ་བསྟོད་དབྱངས་ཀྱི་ད་གླུ་ཟེར་བ་རེད་པས། བསྟོད་དབྱངས་ཀྱི་འདོན་པ་ཞིག་བཏོན། ཅིག་རོལ་མོ་རུ་སྟབས་བདེ་ཞིག་བེད་སྤྱོད་བྱས་བྱས། ད་དེ་བསྟོད་དབྱངས་དེ་བཏོན་པའི་ཁ་ཐུག་ལ་ཡ་རྦད་མིག་ནས་མཆི་མ་ཁྲུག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 ་བྱས་ཟགས་བསྡད་མཁན་ཅིག་ཨ་ནི་ཁ་སང་མ་ཞུས་ཡིན་བསམ་དྲན་བྱུང་། ཡང་དེ་ཡང་ད་ཡེ་ཤུའི་ཆོས་པ་ཅིག་གིས་ཨ་ནི་ལོ་5། ད་ང་ཚོ་ལབ་ན་བྱ་བྲལ་རང་རེད། བྱ་བྲལ་བྱས་ནས་བསྡད་བསྡད་པ་ཅིག་དངོས་གནས་ཁོ་རང་ལ་སེམས་ལ་ཞི་བདེའི་ཚོར་བ་ཞེ་པོ་ཅིག་ཡོད་བསྡད་པ་ཅིག་གིས་ཨོ་དེ་འདྲ་ཅིག་ང་ཐུག་མྱོང་། ང་རང་ཚོ་ཚང་མ་ལོག་ཤེས་གསལ་རེད། ཀལ་ཀ་ཏའི་མ་དར་ཏེ་རི་ས་ཟེར་བཟོ་འདྲ་ཡིན་པ་ཡིན་ན་ཡེ་ཤུའི་ཆོས་པ་རེད། དངོས་གནས་དྲང་གནས་ཀྱི་ཅིག་གཞན་ཕན་བྱང་ཆུབ་ཀྱི་སེམས་ད་ལབ་ཐུབ་ཀྱི་མ་རེད། ཁོ་ཤེས་རབ་ཀྱི་ཆ་ནས་བྱང་ཆུབ་ལ་དམིགས་པ་དེ་མེད་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་ཐུབ་ཀྱི་མ་རེད་དེ། ཡིན་ནའི་ཁོ་གཞན་དོན་དོན་གཉེར་གྱི་སེམས་ཤུགས་ཞེ་དྲག་ཆེན་པོ་བྱས་བྱས་མི་མང་པོ་ལ་ཕན་ཐོགས་བྱེད་ཀྱི་ཡོད་རེད། བྱས་ནས་ང་མོས་པ་ཁོང་ལ་ཡང་མོས་པ་ཆེན་པོ་ཡོད། ད་ཁོ་རང་མི་བཞུགས་བཞུགས་པའི་ཁ་ཐུག་ལ་ང་ས་ཆ་ག་བ་ཡིན་ན་ཨི་ཊ་ལི་ཡིན་ན་གཅིག་ལས་ཁྱུག་ཅིག་ཐུག་སོང་མ་གཏོགས་གཞན་ཁོ་རང་གི་གནས་གཞི་རུ་ཀལ་ཀ་ཏ་ང་སླེབས་ཡོད་མ་རེད། ཁོང་གཤེགས་ཚར་རེ་བྱས་ལ་ཡ་ཨེ་ནི་ང་མི་སྒེར་གཅིག་ཕྱིན་པ་ཡིན། ད་དེ་དུས་ངས་རྩེད་མོ་རུ་རྩེས་བྱས་ཨེ་ནི་ང་མི་སྒེར་ཕྱིན་པའི་ཁ་ཐུག་ལ་ཁོ་རང་ཚོ་ཆོས་ཚོགས་ཀྱི་མི་མང་པོ་ཅིག་རུག་རུག་བྱས། ད་ཡོང་གི་རེད་པ་ད། ཨེ་ནི་ངས་རྩེད་མོ་རྩེས་བྱས། དེ་རིང་ང་དེ་ཡོང་ཡག་དེ་ཁྱེད་རང་ཚོས་སྐད་བཏང་བྱས་ང་ཡོང་བ་མ་རེད་ད་བྱས་པས། བསྡད་རྒྱུ་གང་ཡོད་མ་རེད། དེ་མི་ག་ས་ཅིག་དེ་མ་དར་ཏེ་རི་ས་མི་ཞིང་གཤེགས་དེ་གི་གཞན་ཕན་གྱི་ད་མཛད་པ་མཛད་བཞག་པ་དེ་ང་རྗེས་སུ་ཡི་རང་དང་མངོན་པར་བསྟོད་ཀྱི་ཡོད། དེའི་ཆ་ནས་ཨེ་ནི་ང་དེར་དེ་ཡོང་པ་ཡིན། ཨོ་འདུག་སེ་ལབ་ཡིན། ཁོ་རང་ཨ་མ་ལགས་ཁོ་རང་གཤེགས་ཚར་རེད་དེ། མི་རྗེས་འཇུག་དེ་དེ་ཧུར་ཐག་པ་ཐག་བྱེད་ཀྱི། སྟབས་ནི་དེ་ལྟ་བུ་ཆ་བཞག་ན། རིས་སུ་མ་ཆད་པའི་ཆོས་ལུགས་གང་ལྟར་བྱམས་པ་དང་སྙིང་རྗེ་ཞེས་བཤད་དེ་ནི་དེའི་དེ་གི་གཞན་ཕན་སྒྲུབ་ཡ་ད་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ག། བྱས་ཙང་ཀ་ཆོས་ལུགས་ཚང་མ་ལ་ད་ལྟའི་དུས་རབས་ལ་ཡ་ཁོ་དགོས་མཁོ་ཡོད་བསྡད་པ་ཅིག་གིས། ད་མི་སུ་དང་སུ་ཡིན་ནའི་དཀའ་ངལ་ཅིག་འཕྲད་ནས། ད་མིའི་ཐབས་ཤེས་ཀྱི་ར་བ་རུ་དེ་ལས་འདས་པ་ཆགས་ཡོང་དུས། ཨ་ནི་དཀོན་མཆོག་མཁྱེན་ཟེར་སོགས་བསམ་བློ་བཏང་དུས་ཁོ་ཏོག་ཙམ་སེམས་ཕན་གྱི་ཡོད་རེད། རེ་བ་རྒྱག་ས་ཅིག་ཡོང་གི་ཡོད་རེད། དེ་འདྲའི་མེད་མཁན་ཅིག་གིས་ཨ་ནི་ཁོ་ཅིག་གི་ཐབས་ཤེས་མིའི་ཐབས་ཤེས་ཡི་གུ་རྩལ་སྤྲུགས་བྱས་ནས་ད་འགྲུབ་ཡ་མེད་པ་ཆགས་ཡོང་དུས་ཙམ་ཨ་ནི་དཔེ་ཁ་ལ་ད་ཡིད་མུག་བྱས་བསྡད་བསྡད་ཡ་ཅིག་ཁོ་དངོས་ཡོད་གནས་ཚུལ་རེད་འདུག་ག། ད་དེའི་ནང་ཚན་ནས་སངས་རྒྱས་པའི་ད་ཆོས་ཆ་བཞག་ན། བྱམས་པ་དང་སྙིང་རྗེ། བཟོད་པ་ཆོག་ཤེས་ཟེར་དེ་སྟོན་པ་ཆོས་ལུགས་གཞན་དག་ཚང་མ་ལོག་གཅིག་པ་ཆགས་བསྡད་ཀྱི་ཡོད་རེད། རྒྱུ་མཚན་ད་མི་འདྲ་ཆགས་ཀྱི་རེད་པ། བྱས་འདི་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་ཀྱི་པཱ་ལི་གི་མི་གཞུང་གི་ཐོག་ནས་ཡིན་ནའི་བདེན་བཞི་མི་རྟག་སོགས་16་ཟེར་དེ་དེ་ད་གསུངས་ཡོང་གི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་བོད་ཀྱི་རྒྱུ་མཚན་ཅིག་བཀོད་ཡོང་གི་འདུག་ག། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་འདུག་ཟེར་ནས་ད་འགྲེལ་བཤད་སྐྱོན་ཡོང་གི་འདུག་ག། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནང་པ་ཚང་མ་ལ་ད་གསུངས་བསྡད་ཀྱི་ཡོད་རེད་པ། ཟེར་ད་ཁ་ཐུག་ཁ་ཐུག་གི་ཐད་ཀ་ཐད་ཀའི་གཞུང་ལ་འགྲེལ་བཤད་ཞིབ་ཚགས་པོ་ཡོད་རུང་མེད་རུང་གང་ལྟར་འདུས་བྱས་ཐམས་ཅད་འདུས་བྱས་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་དང་། ཨེ་ནི་ཟག་བཅས་ཐམས་ཅད་སྡུག་བསྔལ་བ་དང་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་ཨེ་ནི་གསུང་གི་འདུག་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་ལྷག་པར་དུ་ཡ་བཅོམ་ལྡན་འདས་ཀྱིས་ཨེ་ནི་བདེན་བཞིའི་ཆོས་འཁོར་བསྐོར་བའི་རྗེས་ལ་ཡ་ཨེ་ནི་ད་མཚན་ཉིད་མེད་པའི་ཆོས་འཁོར་ལབ་ཐུབ་ཀྱི་མེད་འགྲོ། ཨེ་ནི་ཤེར་ཕྱིན་གྱི་ཆོས་འཁོར་དེ་དེ་གསུངས་བྱས་འདུག་སེ་ཡིན་པ་རེད། ད་དེའི་རྗེས་སུ་འབྲངས་ནས་ད་གཙོ་བོ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཨེ་ནི་གང་ལྟར་ཅིག་ཤེར་ཕྱིན་གྱི་གཞུང་གཙོ་བོ་བྱས་ནས། ཨེ་དེ་དང་འབྲེལ་བའི་ཚད་མའི་གཞུང་ད་དེ་གི་དེ་འཆད་ཉན་དར་སོ་ཞེ་པོ་ཞིག་གནང་འདུག་ག་ས་དེ་འདྲ་ཡིན་དུས་དེའི་དེ་རིགས་པས་སྒྲུབ་ཡག་རུ་ཁོ་ར་གཙོ་བོ་ཞིག་གསུངས་འདུག་ག་ས་ལུང་ལ་སྐྱབས་སུ་ཅེས་ལུང་ཙམ་ལ་སྐྱབས་སུ་འཛིན་པ་མ་ཡིན་པ་རིགས་པས་དཔྱད་ནས། མི་ཤི་ཁ་ཟས་སྐད་བྱུང་བསམ་བྱུང་། དེ་ལུང་གང་ཞིག་ཅིག་ཁོ་དངོས་པོའི་གནས་ཚུལ་དང་ཨེ་ནི་མ་མཐུན་པ་ཞིག་གི་ར་འཕྲོད་ཡག་ཅིག་ཡོད་ན་ཨེ་ནི་ཁོ་དངོས་ཡོད་གནས་ཚུལ་དེ་ཁས་བླང་རྒྱུ་མ་གཏོགས་ལུང་གིས་བཤད་བཤད་པ་དེ་ལ་ཨེ་འདི་དགོས་པའི་དབང་གིས་གསུངས་པ་རེད་ཟེར་ནས་བཞག་དགོས་བྱུང་འདུག་དཔེར་ན་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་ཡོད་རེད། འདི་ཁས་བླང་ཐུབ་ཀྱི་མ་རེད། འདི་གསུང་ཡག་གི་དགོངས་གཞི་དགོས་པ། འདི་སྒྲ་ཇི་བཞིན་པ་ཁས་བླངས་ན་དངོས་ལ་གནོད་བྱེད་ག་རེ་ཡོད་པ་འདིར་བསམ་བློ་བཏང་ནས་སངས་རྒྱས་རང་གི་བཀའ་ལ་ཡ་བི་གའི་དཔྱད་པ་བྱས་ནས་འགྲོ་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ལེགས་སྦྱར་གྱི་ཆོས་བརྒྱུད་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་རིགས་པ་གཙོ་བོ་བྱས་ནས་འགྲོ་བསྡད་ཡ་ཅིག་རེད་ཤག་ད་དེ་ཡིན་པ་དེ་ཁ་སང་མ་ཞིག་གལ་ཆེན་པོ་རེད། ཅིག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་འོ་དེ་ཚོའི་གཞུང་ནས་བལྟས་ན་ཤེས་ཡ་རེད། ཨ་ནི་རིགས་པ་གལ་ཆེན་པོ་བརྩིས་པ་ཡིན་དུས་ཙང་ནས་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་ཀྱིས་ཚད་མའི་གཞུང་ལོགས་སུ་མཛད་བྱས་ཞེ་པོ་ཅིག་གིས་ད་རིགས་པས་སྒྲུབ་ཡ་དེ་གལ་ཆེན་པོ་ཞེ་པོ་བརྩིས་གནང་འདུག་བ། བྱས་ཙང་རིགས་པས་སྒྲུབ་ཡ་དེ་གལ་ཆེན་པོ་ཞིག་བརྩིས་ཡོང་བ་ཡིན་དུས་ཙང་ནས་ད་རེས་ཁ་སང་དུས་ཚོད་ལ་ཡ་ཅིག་འཛམ་བུ་གླིང་འདི་སྒང་ལ་དངོས་པོའི་གནས་ཚོད་ལ་ཞིབ་འཇུག་བྱས་ནས། ད་ང་ཚོ་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་ཤིན་ཏུ་ལྐོག་གྱུར་ཟེར་ནས་ད་བཤད་བཞག་ནང་གི་ད་མཐོང་བ་མངོན་གྱུར་གྱི་ཐོག་ལ་ད་ཚན་རིག་པས་དཔྱད་པ་ཞེ་པོ་ཅིག་བྱས་ནས་དེ་ང་ཚོས་མ་ཤེས་པ་དེ་འདྲ་མང་པོ་བཤད་ཡོང་གི་འདུག་བ། ཕན་ཡང་འདུག་བ། ཏག་ཏག་ར་འཕྲོད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། ཨེ་ནི་མཐོང་བ་མངོན་གྱུར་ལ་དཔྱད་པ་བྱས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 ་ནས་དེ་ནས་ཕར་དུ་ཅུང་ཟད་ལྐོག་གྱུར་གྱི་རིགས་ལ་གཞི་ནས་དོ་སྣང་གསར་པ་སླེབས་བསྡད་ཡག་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཚན་རིག་པའི་རིག་གནས་ཡར་རྒྱས་ཕྱིན་བྱས་དུ་ཕྱིན་པའི་ཁ་ཐུག་ལ་ཚན་རིག་པ་མཉམ་དུ་ལ་མ་གཞི་ཁ་ས་ལབ་ས་རེད། ཅེས་གང་ལྟར་ཕན་ཚུན་བློ་སྐྱེད་ཡོང་ཡག་ཅིག་དེ་ཕལ་ཆེར་ནཱ་ལེནྡྲའི་ཆོས་བརྒྱུད་དེ་མ་གཏོགས་གཞན་ལ་ཕལ་ཆེར་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས། དུས་རབས་21་པའི་ནང་ལ་སྤྱིར་ཆོས་ལུགས་ཚང་མ་ལ་དགོས་མཁོ་ཡོད་རེད། དེའི་ནང་ཚན་ནས་སངས་རྒྱས་པའི་ཆོས་ལུགས་དེ་དགོས་མཁོ་ཡོད་རེད། ཨ་ནི་སངས་རྒྱས་པའི་ཆོས་ལུགས་ཀྱི་ནང་ནས་གང་ལྟར་ནཱ་ལེནྡྲའི་ད་ཆོས་བརྒྱུད་རིགས་པའི་ལམ་ནས་སྒྲུབ་ཡག་གཙོ་བོ་བྱེད་བསྡད་ཡག་དེ་ད་ལྷག་པར་དུ་ཡང་ད་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་ནས་ཁ་སང་ཞུས་པ་ནང་བཞིན་རེད། སེམས་ཁམས་རིག་པ་དང་ཅིག་ཚད་མ་རིག་པ་ཟེར་དུས་ཚོད་ཆོས་མེད་མཁན་ཚོ་ལ་ཡིན་ནའི་ཕན་ཐོགས་ཡོང་བསྡད་ཡག་ཅིག་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཨ་ནི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་དེ་རིང་ཁ་སང་དུས་རབས་21་པའི་ནང་ལ་ད་དགོས་མཁོ་ཡོད་བསྡད་པ་དང་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཞིག་རེད། ད་དེ་ནས་དེ་ཡང་ད་དཔལ་ནཱ་ལེནྡྲའི་འདི་ད་མཁས་པའི་དབང་པོ་དེ་ཡི་དེ་གི་ནཱ་ལེནྡྲའི་པཎ་གྲུབ་17་ཟེར་ནས་ངས་དེ་ང་ཚོ་རྒྱན་དྲུག་མཆོག་གཉིས་ཟེར་ནས་ད་ལོ་བརྒྱ་ཕྲག་ཁ་ཤས་རིང་ལ་ཡ་ང་ཚོ་སྨོན་ལམ་རྒྱབ་བསྡད་ཡ་ཅིག་གི་ཡོད་རེད་བ། ད་དེ་ཏོག་ཙམ་མ་འདང་བཟོ་འདྲ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་པཎ་གྲུབ་17་བཟོས་བྱས། ངས་དེ་ནི་གསོལ་འདེབས་བྲིས་འདུག་བྱས་པ་ཡིན། ས་པཎ་གྲུབ་17་གྱི་གཞུང་འདི་ཡི་དེ་ད་རེས་ཁ་སང་དགོས་མཁོ་ཞེ་དྲག་ཡོད་བསྡད་པ་ཅིག་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ད་ག་ད་ང་རང་ཚོས་ད་སངས་རྒྱས་པའི་ཆོས་ཅིག་ཆོས་ཉམས་ལེན་བྱས་ནས་སེམས་རྒྱུད་འདུལ་ཡག་གི་དོན་དག་ལ་ཡིན་ནའི་གང་ལྟར་སངས་རྒྱས་པའི་གཞུང་ནས་རིགས་པའི་སྒྲུབ་བྱེད་ཀྱི་ཐོག་ནས་ད་གསུངས་བཞག་ཅིག་ད། སེམས་དུལ་མ་དུལ་ཟེར་ཡག་དེ་ཡོང་ཡག་དེ་བོད་ཀྱི་སེམས་ཁམས་རིག་པའི་ཅིག་སེམས་འགྲོ་སྟངས་དེ་ཤེས་པ་བྱས་ལ། ཨ་ནི་དེ་ད་གིན་ཁྱེད་རང་ཚོ་ད་བློ་རིག་རྟགས་གསལ་བཏང་པ་ནང་བཞིན་ཨ་ནི་འོ་ད་གང་ལྟར་ཅིག་ཞེ་སྡང་དང་ང་རྒྱལ་དང་ཁོ་རྩ་ཉོན་དྲུག་ཉེ་ཉོན་20་ཟེར་ང་ཚོ་ཡོད་པ། འོ་ད་དེ་ཚོའི་གྲས་དེ་གང་ལྟར་ང་ཚོ་རྣམ་པར་རྟོག་པའི་ཆ་ཤས་རེད་བ། རྣམ་པར་རྟོག་པའི་ནང་ལ་ཡོད་རེད་བ། ད་འདི་ཡིད་འདི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་ཡག་ཅིག་མ་གཏོགས་ཁོ་འདུས་བྱས་འདུ་བྱེད་མི་རྟག་པ་ཐག་བཅད་ཚར་དུས་དེའི་འདུས་བྱས་རེད། ཁོ་སྐད་ཅིག་སྐད་ཅིག་གིས་འགྱུར་བ་འགྲོ་ཡག་ཅིག་རེད། ཁོ་ རྐྱེན་ལ་བརྟེན་ནས་འགྱུར་བ་སྣ་ཚོགས་འགྲོ་བསྡད་ཡ་ཞིག་ཆགས་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་ཁམས་རིག་པ་ཤེས་པའི་ཐོག་ནས། དེ་འདྲའི་གི་ཅིག་གི་ཁོང་ཁྲོ་ལ་སོགས་པ་དེ་ཚོ་དེ་ག་འདྲ་སེ་ཡོང་གི་འདུག་ག་དེ་ནི་ཁོང་ཁྲོའི་ཕན་པ་ག་རེ་འདུག་ག་ཡོན་ཏན་ག་རེ་འདུག་ག་ཁྱོན་ནས་ཡོད་མ་རེད་ད། རེད་ད། དེར་མི་ལ་ཡ་རྒྱག་རེས་སྐྱེ་བོ་བྱུང་ན་རླུང་ཁྱོན་ནས་མེད་པ་བྱས། གད་མོ་བགད་ཀྱིན་བགད་ཀྱིན་ལ་ཨེ་ནི་མགོ་ལ་ཡ་སྣ་རྒྱུག་འབྲི་ཡ་བྱེད་ཀྱི་ཡིན་ན་ཁོ་ནུས་པ་ཐོན་པ་ཡོད་རེད། ཤེས་སོང་ང་། ཁོང་ཁྲོ་ལངས་བྱས་པའི་རླུང་ལངས་ནས་སྐད་ལོག་བརྒྱབ་ནས་ཕྱིན་པ་ཡིན་ན་ཡོང་ཡ་ཁག་ཁག་ཡོད་མ་རེད། དེ་སོང་། གལ་སྲིད་བསམ་ནག་བྱེད་དགོས་བྱུང་ནས་མཁས་པོ་བྱས་བྱས་འཇམ་པོ་བྱས་བྱས། སྔ་མོ་འདི་གཞུང་ཞབས་ཅིག་ཡོད། ཕུན་རབ་ཟེར་ཡ་ཅིག་ཕུན་རབ་མཐོང་བ་ཅིག་བརྩི་གི་རེད། ཕུན་རབ་རླུང་ལངས་ཤིང་ཨེ་ནི་གད་མོ་བགད་ཀྱི་ས་ཨ་ཙི་ཨ་ཙི་ཨ་ཙི་ཟེར་ནས་གད་མོ་བགད་བྱས། པུས་མོའི་སྒང་ལག་པ་འདུག་ཞུས་ནས་ཨ་ཙི་དེ་འདྲ་ག་འདྲ་ཡིན་ན་ཟེར་ནས་དེ་དུས་ཕུན་རབ་གཏིང་གི་ཁོང་ཁྲོ་ཟ་བར་ཟེར་གི་འདུག་བྱས་ཙང་དེ་འདྲ་ཡིན་དུས་ཁོང་ཁྲོས་དཔེ་དུད་འགྲོ་ཕལ་པ་ཚོ་ནང་བཞིན་རེད། ཏོག་ཙམ་མ་འགྲིག་པ་དེ་རྒྱག་རེས་རྒྱབ་ཟེར་འདུག་ཟེར་འགྲོ་བསྡད་ཀྱི་འདུག་ཁོང་ཁྲོ་མེད་པ་བྱས་མིའི་རྣམ་དཔྱོད་བེད་སྤྱོད་བྱས་འདུག་ད་མི་ལ་གནག་ཆེ་བོ་བྱུང་ནས་རྒྱུ་རྐྱེན་འདི་ཡག་པོ་ཞིག་རྩད་གཅོད་བྱས། ཨེ་ནི་འཇམ་པོའི་ཐོག་ནས་མི་ལ་བསམ་བློ་ཆེ་བོ་བྱུང་ན་ཁོ་བྱེད་ཐུབ་ས་རེད་བ། འདི་ཡག་གི་འདུག་བ། དེ་འདྲ་ཡིན་དུས་ཁོང་ཁྲོ་ལ་ཡོན་ཏན་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་ཟེར་མཁན་དེ་ཞེ་སྡང་ཟེར་ཏེ་ཡོན་ཏན་ཁྱོན་ནས་ཡོད་མ་རེད། ཁ་ས་ལབ་པ་ནང་བཞིན་རེད། ལུས་ལ་གནོད་ཀྱི་འདུག་སེམས་ཀྱི་ཞི་བདེ་དཀྲུག་ཡོང་གི་འདུག་རོགས་པ་དང་མ་འཆམ་པ་བྱེད་ཀྱི་འདུག་སྤྱི་ཚོགས་ཁོ་རང་ལ་དཀྲུག་ཡོང་གི་འདུག་འཛམ་གླིང་ཁོ་རང་དཀྲུག་ཡོང་གི་འདུག་བ། བྱས་ཙང་ང་ཁོང་ཁྲོའི་ཉེས་དམིགས་མཐོང་བའི་སྒོ་ནས་ད་ཁོང་ཁྲོ་ཉུང་རུ་གཏང་དགོས་ཀྱི་འདུག་ད་ཁོང་ཁྲོ་ཉུང་རུ་གཏོང་ཡ་དེ་ཁོང་ཁྲོ་ཟེར་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཁོང་ཁྲོ་ཉུང་རུ་གཏོང་ཡ་དེ་སྨོན་ལམ་བརྒྱབ་ནས་ཁོང་ཁྲོ་མེད་པ་ཆགས་ཀྱི་མ་རེད། ད་སྔགས་བགྲངས་ནས་ཁོང་ཁྲོ་མེད་པ་བཟོ་ཡ་ཁག་པོ་རེད། ད་ཁོང་ཁྲོའི་རྒྱུ་དང་རྐྱེན་དེ་རྩད་གཅོད་བྱས་ནས་ཁོང་ཁྲོ་ཟེར་ཡ་དེ་ཡིད་མི་བདེ་བའི་ཐོག་ནས་ཡོང་གི་ཡོད་བསྡད་པ། དེ་འདྲའི་གི་ཡིད་མི་བདེ་བ་ཡང་ཚུལ་འཕྲད་དེ་རྩ་བ་ཡག་ཏུ་གཏུགས་ཡོང་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་ཐུག་བསྡད་ཀྱི་ཡོད་པ། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གཞི་རྩ་བཞག་ས་རུ་དེ་དངོས་པོའི་སྣང་ཚུལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་དུ་ཡང་ད་དེའི་སྒང་ལ་ཐུག་ཡོད་པ་དེ་དེ་ཅིག་ཤེས་ཡག་ཞིག་འདུག་བ། ཟེར་ཁ་ས་ལབ་ཡག་དེ་རེད། དེ་འདྲ་ཡིན་དུས་ཅིག་གི་སངས་རྒྱས་པའི་གཞུང་ནས་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡག་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གི་འགྲེལ་བཤད་དཔེ་ཞིབ་ཚགས་འདུག་འགྲེལ་བཤད་དཔེ་སྟོམ་རིང་པོའི་སྒང་ནས་ཕྱིན་པའི་ཁ་ཐུག་ལ་ད་གྲུབ་མཐའ་སྨྲ་བ་བཞི་ཆར་ལོག་གི་བདག་མེད་གསུང་གི་ཡོད་རེད། སྟོང་བདག་མེད་གསུང་གི་ཡོད་རེད་དེ། ཡིན་ནའི་དཔེ་རྣམ་དཔྱོད་ཀྱི་རྩལ་མཐར་ཕྱིན་པའི་ཐོག་ནས་གཞི་ཡི་གནས་ལུགས་གཏན་ལ་ཕབ་ཡ་དེ་དབུ་མའི་གཞུང་གཙོ་བོ་རེད་ཤག་དཔལ་མགོན་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་དེ་དེ་ཧ་ལས་པ་རེད། ཁ་ས་རོབ་སྐད་བྱུང་བ་ནང་བཞིན་རེད། ད་ཚན་རིག་པའི་ཅིག་བོད་ཀྱི་ག་སོགས་རེད། བོད་ཀྱི་མཐོང་བ་མངོན་གྱུར་འདུག་དཔྱད་ཡོང་དུས་ཙང་ནས་ཅིག་མཚན་གཞི་ཅིག་ཡུལ་གྱི་ངོས་ནས་མཚན་གཞི་ངོས་བཟུང་ཡ་ཁྱོན་ནས་མེད་པ་ཅིག་དེ་འདྲ་ཡིན་དུས་ཁོ་ཚོ་ཐ་སྙད་ཀྱི་དབང་གིས་ཡོད་པ་ཟེར་ཏེ་ཐ་སྙད་དེ་བཤད་ཀྱི་ཡོད་མ་རེད་དེ། གང་ལྟར་དབུ་ས་པ་བོད་ཀྱི་ཐ་སྙད་འཇོག་མཁན་དེའི་དབང་གིས་བྱུང་བ་མ་གཏོགས་ཡུལ་གྱི་ངོས་ནས་བཞག་ཡ་ཁྱོན་ནས་མི་འདུག་ཟེར་ནས་ད་ཀོན་ཊམ་ཕི་སིག་སི་ཐོག་ནས་ཐག་བཅད་ཡོང་གི་འདུག་ག་ད་འདི་ཀོན་ཊམ་ཕི་སིག་སི་བཤད་ཡ་དེ་དང་ང་ཚོ་སེམས་ཙམ་པས་ལྷན་ཅིག་དམིགས་པ་ངེས་པའི་ཕྱིར་སྔོ་དང་དེ་བློ་གཞན་མ་ཡིན་ཟེར་ཡ་དེ་ཏག་ཏག་བཤད་ཡོང་གི་རེད་དང་། ལྷན་ཅིག་དམིགས་ངེས་ཀྱི་རྟགས་ལ་བརྟེན་ནས་ཨེ་ནི་ཅིག་ཕྱི་རོལ་གྱི་སྣང་བ་དེ་ཡིན་ཏེ། རང་འཛིན་རྟོག་པའི་བག་ཆགས་སད་སྟོབས་ཀྱིས་ཤར་བ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་རྟོག་པ་དེ་ཡོད་ན་སྔོན་པོ་ལ་སོགས་པ་གཟུགས་ལ་སོགས་པ་དེ་དེ་ཡོད་པ། རྟོག་པ་དེ་མེད་ན་གཟུགས་ལ་སོགས་པ་དེ་དེ་མེད་པ་བྱས་ནས། འོ་ད་འདུག་བྱས་ནས་ནི་གཟུང་འཛིན་རྫས་གཞན་གྱིས་སྟོང་བ་དེ་བཤད་ཡོང་གི་འདུག་བ། དེ་ཧ་ལམ་འདྲ་པོ་ཅིག་ཀོན་ཊམ་ཕི་སིག་སི་ཐོག་ནས་ད་ག་རང་བཤད་ཡོང་གི། ད་ལྟ་མིང་རྐྱང་བཏགས་ཡོད་ཙམ་བཞག་ཤེས་ཀྱི་ཡོད་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཡོད་ན་དུས་དོན་གྱི་ངོས་ནས་ཡོད་པ་ཅིག་བཞག་དགོས་དུས་ཙང་ནས་འདི་བཏགས་དོན་བཙལ་ནས་མ་རྙེད་པའི་སྟེང་མ་རྙེད་པའི་ཐོག་ལ་མ་རྙེད་པའི་སྐབས་ལ་ཨེ་ནི་ཕྱི་རོལ་གྱི་ཆོས་ཡོད་མ་རེད་ཅེས་སེམས་ཙམ་པས་བཤད་པ་ནང་བཞིན་བཤད་ཡོང་གི། ད་དབུ་ས་པ་ཟེར་དེའི་སྒང་ལ་བསམ་བློ་བཏང་ཡོང་དུས་ད་ཚན་རིག་པས་འགྲེལ་བཤད་རྒྱག་ཁག་གི་ཡོད་མ་རེད། དུས་རབས་20པའི་སྨད་ཆ་དེ་བ་གཞི་ནས་ཅིག་ད་ཚན་རིག་པའི་ ཅིག་ལྷག་པར་དུ་ཡང་ཀླད་པའི་ཚན་རིག་པ་དེ་ཚོའི་གྲས་ཀྱིས་ཀླད་པ་ལ་འགྱུར་བ་འགྲོ་ཡ་དེ་ཚོའི་ཐོག་ལ་བརྟག་དཔྱད་རུ་ཧྲ་བྱས་ཡོང་དུས། རྣམ་རྟོག་འདྲ་མི་འདྲ་སྐྱེས་པའི་རྐྱེན་བྱས་ནས་ཀླད་པ་ལ་འགྱུར་བ་འགྲོ་གི་ཡོད་པ་གཞི་ནས་མཐོང་ཡོང་དུས། ཀླད་པ་ལ་ཡང་འགྱུར་བ་གཏོང་བྱེད་ཀྱི་དངོས་པོ་གཞན་ཅིག་ད་ཡོད་བསྡད་པ་ཅིག་དེ་རིང་ཁ་སང་གཞི་ནས་ཅིག་ད་དོ་སྣང་བྱས་ཡོང་གི་འདུག་གཞན། དེའི་གོང་ལ་ད་ངས་ངོ་ཤེས་པ་ཚན་རིག་པ་མང་པོ་ཡོད། ཀླད་པ་རྐྱང་རྐྱང་མ་གཏོགས་སེམས་ཟེར་ཡ་ཅིག་ཟུར་དུ་ཡོད་མ་རེད། དེ་ཀླད་པའི་བྱེད་ལས་རྐྱང་རྐྱང་རེད་ཟེར་ནས་འོ་ད་འདུག་བཤད་བསྡད་ཀྱི་འདུག་ག་བྱས་ཙང་ཡང་ཚན་རིག་པས་སོ་སོ་སོའི་ལྟ་གྲུབ་རུ་གཅིག་བྱས་བྱས། སྐབས་རེ་ཡང་ལྟ་གྲུབ་ཁོ་རའི་ཐོག་ནས་ཡང་ཅིག་ལྷན་སྐྱེས་ཀྱི་ཅིག་ག་ཟེར་དགོས་རེད། བོད་སྐད་ག་ཟེར་དགོས་དེ་འདྲའི། ད་དེ་ལྟར་འཛིན་པ་ལོག་ཤེས་ཚོར་བའི་དེ་འདྲ་ཡོད་པའི་ཐོག་ལ་ཨེ་ནི་ཀུན་བརྟགས་ཀྱིས་འདི་སྒང་ལ་ཡོང་བསྡད་ཡ་ཅིག་རེད་ཤག་དཔེར་ན། ལོ་གཅིག་ཅིག་ཡང་ན་ང་ཚན་རིག་པ་མཉམ་དུ་ཐུག་ནས་སྐད་ཆ་བཟོས་ནས་ཨེ་ནི་ཚན་རིག་པ་ཨེམ་ཆི་དེ་འདྲ་རེད། ཨེམ་ཆི་དེ་འདྲ་སྐད་བཤད་ནས་ང་རང་ཚོ་འདུག་མྱོང་བ་རང་བལྟས་པ་ཡིན་ན་སྐབས་རེ་ཨེ་ནི། ཅིག་ཕ་གིའི་ལུས་ལ་ཅིག་ག་ཟེར་དགོས་རེད། ཕ་གིའི་ཚ་གྲང་ཟེར་ཡ་རེད་པ། ཅིག་ལུས་མི་བདེ་བ་ཡོད་རེད། ག་གེ་མེད་པ། ལུས་པོའི་ཆ་ནས་དཔེ་100%བདེ་ཐང་ཡིན་ངེས། དེ་འདྲ་ཅིག་ཁ་ཐུག་ལ་དཔེ་ལྷོད་ལྷོད་བྱས་ཡོད་པའི་ཁ་ཐུག་ལ་སྒྲ་ཅིག་གཏམ་ཅིག་ཐོས་ནས། དེས་སེམས་མ་སྐྱིད་པ་བྱས། དེའི་རྐྱེན་པས་ཨེ་ནི་ལུས་ལ་ཡང་ཏོག་ཙམ་ཅིག་དྲོད་འཕར་གྱི་ཡོད་པའི་བཟོ་འདྲ། སྙིང་གི་ཡང་ཤུགས་ཆེར་འགྲོ་གི་ཡོད་པ་འདྲ་ཡོང་གི་འདུག་ག་དེ་ལུས་ལ་འགྱུར་བ་ཕྱིན་ནས་བྱུང་བ་མ་རེད་པ། རྣམ་རྟོག་གི་འགྱུར་བའི་དབང་གིས་ལུས་ལ་འགྱུར་བ་འགྲོ་ཡ་ཅིག་ཡོང་གི་མི་འདུག་གས་ཟེར་ལབ་ཡིན། ལབ་པས་ནི་ཨེམ་ཆི། དེ་ཡོང་གི་ཡོད་པའི་བཟོ་འདྲ་འདུག་དེ་ཡོང་ཆོག་གི་མ་རེད་ཟེར། ད་བཙན་དབང་སྐད་ཆ་མ་རེད་པས། དེ་འདྲ་བཤད་སོང་། ད་དེ་རིང་ཁ་སང་དུས་རབས་20པའི་སྨད་ཆའི་ནང་དུ་བ་གཞི་ནས་ཅིག་ད་གཙོ་བོ་སྒོམ་རྒྱག་མཁན་དེ་འདྲ་ལ་ཡ་བརྟག་དཔྱད་བྱས་ཡོང་དུས། སེམས་རྩེ་གཅིག་པ་ལ་འདུག་སེ་གནས་ཆ་བརྟན་པོ་ཡོད་པ་དང་། ཅིག་འཕྲོ་རྒོད་ཀྱི་རྣམ་རྟོག་གཞན་མ་སྐྱེས་པ་བྱས་ནས་འདུག་སེ་བསྡད་བསྡད་དུས་ཁོ་ཀླད་པ་ལ་ཡང་འགྱུར་བ་འགྲོ་གི་ཡོད་བསྡད་པ་ཅིག་ད་མཐོང་བསྡད་ཀྱི་འདུག་ག་ས་དེ་འདྲ་གི་ཐོག་ནས་ད་ཀླད་པ་ལ་ཡང་འགྱུར་བ་གཏོང་མཁན་གང་ལྟར་ཀླད་པ་ལ་ཀླད་པ་དེ་བརྟེན་བྱས་དེ་ལ་བརྟེན་པ་རྣམ་ཤེས་ཟེར་ཡ་ཅིག་ཡོད་བསྡད་པ་ཅིག་གཞི་ནས་ཅིག་ད་དོ་སྣང་གསར་པ་སླེབས་ཀྱི་འདུག་ག་ད་དུས་རབས་21པའི་འགོ་ལ་སླེབས་བསྡད་ཡོད་རེད། ད་སེམས་ཁམས་རིག་པའི་ཐོག་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་འོ་དེ་འདྲ་རེད། ང་རང་ཚོ་ཚད་མ་རྣམ་འགྲེལ་དང་དེ་ཚོའི་ཁ་ཐུག་ལ་ཡ་ཨེ་ནི་རྣམ་ཤེས་ལུས་ལ་བརྟེན་པ་རེད་ཟེར་གསུངས་བཞག་དེ་ཏོག་ཙམ་རགས་པ་རེད་ཤག་ད་རེས་ཁ་སང་ཚན་རིག་པས་ཀླད་པའི་རྣམ་གཞག་བཤད་ནས་ཨོ་ད་དེ་ཅིག་རྣམ་པར་རྟོག་པ་འདྲ་མི་འདྲ་ཤར་ཡ་དེ་ཚོ་བྱས་ཏེ་ཀླད་པའི་གནས་བྱེ་བྲག་པ་སོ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 ་ནས་འགྲེལ་བཤད་ཞིབ་པོ་ཞིབ་ཚགས་པོ་བཤད་ཀྱི་འདུག་ག་ང་རང་ཚོ་སྤྱི་ཡོངས་བློ་ལུས་ལ་བརྟེན་པ་རེད་ཟེར་དེ་ཙམ་གྱིས་དེ་དགག་པའི་སྒྲུབ་བྱེད་གཅིག་པོ་གིས་ཕལ་ཆེར་འདང་གི་མེད་པའི་བཟོ་ཞིག་འདུག་སློབ་དཔོན་ཆོས་གྲགས་བཞུགས་ཡོད་པའི་ཁ་ཐུག་ལ། ཅིག་མུ་སྟེགས་པ་ཚོ་ཡི་ཕལ་ཆེར་བླ་མ་དཀོན་མཆོག་རེད་ཤག་ཞིབ་ཞིབ་པོ་གི་ཞིབ་ཚགས་པོ་མ་ཤེས་མཁན་ཅིག་ཟེར་འདི་པ་དགག་ཡག་དེ་ལས་སླ་བ་རེད་པ། ད་དེ་རིང་ཁ་སང་ཚན་རིག་པས་ཞིབ་ཚགས་པོ་ཞེ་པོ་ཅིག་གི་ཀླད་པའི་འགྲོ་སྟངས་དེ་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡོང་དུས་དཔེར་ན་ཆགས་སྡང་སྐྱེ་སའི་ཀླད་པ་ཤུགས་ཆེ་དེ་ནས་ཡོང་གི་ཡོད་རེད། སྒོ་ལྔའི་ཤེས་པ་དེ་ཚོ་བྲལ་ཏེ་ཀླད་པ་མདུན་དེ་ནས་ཡོང་གི་ཡོད་རེད། ཞེ་པོ་ཅིག་འདུག་ག་ཡིན་ནའི་ད་གི་དེ་དགེ་འདུན་ཞིག་དེ་ཡོང་གི་ཀླད་པའི་ཅིག་གནས་རབ་བྱེ་བྲག་པ་ཅིག་ལ་ཡ་ཁོ་ཐུགས་འགུལ་སྐྱོད་རྒྱག་ཡག་གི་མི་འགུལ་ཡག་གི་ནུས་པ་རུ་སྟོན་མཁན་ཅིག་ཡོད་རེད་དེ། སྙིང་རྗེ་དྲག་པོ་སྐྱེས་པའི་ཁ་ཐུག་ལ་དེ་འགུལ་ཡོང་གི་ཟེར་གི་འདུག་ཁོང་ཁྲོ་དྲག་པོ་སྐྱེས་པའི་ཁ་ཐུག་ལ་དེ་འགུལ་ཡོང་གི་ཟེར་གི། ངས་རྩེད་མོ་རྩེ་བྱས་ཨེ་ནི་ད་ཀླད་པ་དེ་ལྐུགས་པ་ཞེ་པོ་ཞིག་འདུག་ག་ཟེར་ལབ་ཡིན། ཀླད་པ་འགུལ་ཡག་གི་རྒྱུ་གཅིག་སྙིང་རྗེ་བརྩེ་བའི་བསམ་པ་རེད། གཅིག་ཞེ་སྡང་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་རེད། རྒྱུ་མི་འདྲ་རེད། རྒྱུའི་གནས་སྐབས་ལ་ཆེས་མི་འདྲ་བ་རེད་དེ། ཀླད་པ་ལ་འགུལ་སྐྱོད་རྒྱག་ཡ་དེ་གཅིག་པ་ཆགས་ཡོང་དུས་ཀླད་པ་དེ་ལྐུགས་པ་ཆགས་ཡིན་པའི་རྟགས་རེད། ངས་དེ་འདྲ་ལབ་མྱོང་། བྱས་ཙང་བ་དེ་འདྲ་ཡིན་དུས་གང་ལྟར་ད་ཞིབ་ཚགས་པོ་ཞེ་པོ་ཅིག་བཤད་ཡོང་གི་འདུག་བ།